བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་གཟའ་འཁོར་འདིའི་ནང་གི་བོད་དོན་དང་འབྲེལ་བའི་གནས་ཚུལ་གཙོ་གནད་ཁག་ཕྱོགས་སྒྲིག་ཞུས་པའི་ལས་རིམ་དེ་སྙན་སྒྲོན་ཞུ་གི་ཡོད་པས། གསར་འགྱུར་ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་གསུམ་གྱི་གྲོང་ཁྱེར་བཞིའི་ནང་ཁྱོན་ཉིན་གྲངས་15འི་རིང་གི་མཛད་འཕྲིན་རྒྱ་ཆེ་ཞིག་བསྐྱངས་གྲུབ་རྗེས། དེ་རིང་སྔ་དྲོ་བཞུགས་སྒར་རྡ་རམ་ས་ལར་སེར་སྐྱ་མང་ཚོགས་ཀྱིས་ཕེབས་བསུ་གཟབ་རྒྱས་དང་བཅས་ཞབས་སོར་བདེ་བར་འཁོད་ཡོད་པ་རེད། ཟླ་བ་འདིའི་ཚེས་པ་7ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་སྦེལ་ཇམ་གྱི་རྒྱལ་ས་སྦྲ་སིལ་སི་དུ་ཞབས་སོར་འཁོད་དེ། གྲོང་ཁྱེར་དེའི་ནང་ཚེས་པ་12ཉིན་བར་དུ་མཛད་འཕྲིན་བསྐྱངས་ཡོད་པ་རེད། དང་ཐོག་རྒྱལ་སྤྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་ཆེན་ཐེངས་བདུན་པ་དབུ་འབྱེད་མཛད་སྒོའི་ཆེ་བསྟོད་སྐུ་མགྲོན་དུ་དབུ་བཞུགས་ཀྱིས་ཚོགས་བཅར་བ་ཚོ་ལ་བཀའ་སློབ་སྩལ་ཡོད་པ་རེད། ཡོ་རོབ་ཀྱི་གནད་ཡོད་མི་སྣ་མང་དག་ཞིག་ཕེབས་ཡོད་པའི་ཚོགས་ཆེན་དེའི་ཐོག་༸གོང་ས་མཆོག་གིས་བོད་ཀྱི་ཁོར་ཡུག་དང་རིག་གཞུང་དེ་བོད་མི་ཙམ་མ་ཟད་འཛམ་གླིང་སྤྱི་ལ་ཕན་པ་སྒྲུབ་པའི་ནུས་པ་ཡོད་སྟབས། ཆོས་ཁས་ལེན་མིན་ལ་མ་ལྟོས་པའི་ཚང་མས་སྲུང་སྐྱོབ་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་དང་། བོད་ཀྱི་འཐབ་རྩོད་དེ་འཚེ་མེད་ཞི་བའི་ཐོག་ནས་ཡིན་པ་དང་། དབུ་མའི་ལམ་གྱི་སྲིད་བྱུས་ནི་གཉིས་སྨན་གྱི་སྲིད་བྱུས་ཤིག་ཡིན་པས། ཚོགས་བཅར་བ་རྒྱ་རིགས་ཚོའི་ངོས་ནས་ཀྱང་རྒྱ་མི་རིགས་ཤེས་ཡོན་ཅན་དང་མང་ཚོགས་ཁྲོད་དེ་ལྟར་གོ་རྟོགས་སྤེལ་དགོས་པའི་བཀའ་སློབ་དང་། ཚོགས་བཅར་བ་ཚོ་ལ་བོད་དོན་ལ་གདུང་སེམས་མཉམ་སྐྱེད་ཐོག་ནས་དེར་བཅར་བར་བསྔགས་བརྗོད་མཛད་ཡོད་པ་རེད། We have to start our effort now. Then I think within this century, our world could be more peaceful, more compassionate. དེ་རྗེས་ཉིན་གྲངས་གསུམ་གྱི་རིང་མགོན་པོ་མཆོག་གིས་སེམས་དང་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་31པའི་ཐོག་ནུས་པ་དང་གཅེས་སྐྱོང་ཞེས་པའི་བརྗོད་གཞིའི་ཐོག་ལ་མང་ཚོགས་2000མ་ཟིན་ཙམ་གྱི་དབུས་སུ་མཁས་པ་ཁག་ཅིག་དང་ལྷན་དུ་བགྲོ་གླེང་མཛད་པ་དང་། ན་གཞོན་འགོ་ཁྲིད་ཚོགས་པའི་ཚོགས་མི་ཚོ་དང་ས་གནས་མང་ཚོགས་1000ཙམ་ལ་མི་སྒེར་གྱི་ལས་འགན་དང་འཇིག་རྟེན་ཀུན་ཁྱབ་ཀྱི་འགན་འཁུར་སྐོར་ལ་བཀའ་སློབ་དང་། ད་ག་ནང་བཞིན་ས་གནས་བོད་རིགས་གྲངས་3500ཙམ་ལ་ལོགས་སུ་བཀའ་སློབ་སྩལ་ཡོད་པ་རེད། ད་ག་ནང་བཞིན་ལུ་ཝེན་གཙུག་ལག་སློབ་ཁང་དུ་སློབ་མ་1000འདུ་འཛོམས་ཀྱི་དབུས་སུ་ས་གནས་ཀྱི་ཆོས་ཕྱོགས་མི་སྣ་གཞན་ཁག་ཅིག་དང་ལྷན་དུ་བགྲོ་གླེང་ཡང་མཛད་ཡོད་པ་རེད། སྦྲ་སིལ་ནང་གི་མཛད་འཕྲིན་དེ་དག་གྲུབ་པའི་རྗེས་སུ་ཧྥ་རན་སི་རྒྱལ་ས་པེ་རིས་དང་སི་ཏྲ་སི་བུརག་གྲོང་ཁྱེར་ནང་བདུན་ཕྲག་གཅིག་གི་རིང་མཛད་འཕྲིན་བསྐྱངས་པ་དང་། གཙོ་བོ་དེ་ཡོ་རོབ་གྲོས་ཚོགས་དང་ཡོ་རོབ་ལྷན་ཚོགས་སུ་གདན་ཞུ་གསོལ་འདེབས་ཞུས་པ་བཞིན་ཆིབས་བསྒྱུར་བསྐྱངས་ཏེ། ཆེས་མཐོའི་མི་སྣ་ཁག་ཅིག་དང་མཇལ་འཕྲད་ཀྱིས་ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་མི་ཚོ་དང་ཡོ་རོབ་ལྷན་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་མི་ཚོ་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་ཡོ་རོབ་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་མར་ཏིན་ཤུལ་ཙི་དང་། ཡོ་རོབ་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཨེལ་མར་བོ་རོག། ཡོ་རོབ་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་ཐུར་བྷྱོན་ཡོག་ལན་དང་། ཡོ་རོབ་ལྷན་ཚོགས་ཀྱི་གྲོས་ཚོགས་འཐུས་མི་ཚོགས་གཙོ་སྐུ་ཞབས་པེ་ཏྲོ་ཨ་ཀྲ་མོན། སི་ཏྲ་སི་བུརག་གྲོང་ཁྱེར་སྤྱི་ཁྱབ་པ། ཆོས་ཕྱོགས་དབུ་ཁྲིད་སོགས་མི་སྣ་མང་དག་ཞིག་གིས་མགོན་པོ་མཆོག་ལ་ཕེབས་བསུ་སྣེ་ལེན་དང་མཇལ་འཕྲད་ཞུས་ཡོད་པ་རེད། ༸གོང་ས་མཆོག་གིས་གྲོང་ཁྱེར་དེའི་ནང་ཚན་རིག་པ་ཁག་ཅིག་དང་ལྷན་དུ་ལུས་སེམས་ཚན་རིག་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་མཛད་པ་དང་། ས་གནས་མང་ཚོགས་ལ་ཆོས་ལུགས་ཀྱི་མཚམས་ལས་འདས་པའི་བཟང་སྤྱོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་དད་ལྡན་མང་ཚོགས་8000ལྷག་ལ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ཆོས་འབྲེལ་དང་། འཕགས་པ་སྤྱན་རས་གཟིགས་འཇིག་རྟེན་དབང་ཕྱུག་གི་བཀའ་དབང་ཡང་སྩལ་ཡོད་པ་རེད། དེ་བཞིན་པེ་རིས་ནང་ཧྥ་རན་སི་གྲོས་ཚོགས་གོང་མའི་ནང་དུ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འཐུས་མི་གྲངས་30དང་ཞོགས་ཟས་ལྷན་བཞེས་དང་སྦྲགས། ཁོང་རྣམ་པར་བོད་དོན་ཐད་ལ་ཐུགས་ཁུར་ཆེ་བཞེས་གནང་དང་གནང་བཞིན་པར་ཐུགས་རྗེ་ཆེ་ཞུས་གནང་བ་དང་། གང་ཉིད་ཡོ་རོབ་སྤྱི་མཐུན་གྱི་མཐུན་སྒྲིལ་གྱི་ངོ་བོར་དུས་རྟག་ཏུ་བསྔགས་བརྗོད་ཞུ་མཁན་ཞིག་ཡིན་པ་སོགས་བཀའ་སློབ་སྩལ་ཡོད་པ་རེད། དེ་བཞིན་ཁྲིམས་རྩོད་པའི་ལྷན་ཚོགས་ཀྱི་ཚོགས་མི་ཚོ་དང་ས་གནས་ཀྱི་གསར་འགོད་པ་ཁག་ཅིག་ད་ག་ནང་བཞིན་ས་གནས་བོད་རིགས་བཅས་སོ་སོར་བཀའ་སློབ་སྩལ་བ་དང་། ཆོས་ཕྱོགས་ཀྱི་མི་སྣ་ཁག་ཅིག་དང་ལྷན་དུ་ཆོས་ལུགས་འདྲ་མིན་གྱི་བགྲོ་གླེང་ལྷན་ཚོགས་སུའང་དབུ་བཞུགས་དང་། རྒྱལ་ཡོངས་ཨེ་ཤི་ཡའི་སྐད་ཡིག་དང་རིག་གཞུང་ལྟེ་གནས་ཁང་དུ་ཆིབས་བསྒྱུར་མཛད་དེ། བོད་ཀྱི་སྐད་ཡིག་གི་གལ་གནད་སྐོར་ལ་བཀའ་སློབ་སྩལ། དེ་ནས་ད་ལན་ཡོ་རོབ་ཁུལ་གྱི་མཛད་འཕྲིན་བསྐྱངས་ཡུལ་ས་གནས་མཐའ་མ་དེ་པོ་ལན་རོ་སི་ལོབ་དང་ཤུའེ་ནི་ཙ་གྲོང་ཁྱེར་གཉིས་ཀྱི་ནང་དུ་ཉི་མ་གསུམ་གྱི་རིང་མཛད་འཕྲིན་བསྐྱངས་ཡོད་པ་རེད། གྲོང་ཁྱེར་ཤུའེ་ནི་ཙའི་ནང་ཡེ་ཤུའི་ཞི་བདེའི་ལྷ་ཁང་ནང་མགོན་པོ་མཆོག་གིས་དབུས་པའི་ཆོས་ལུགས་འདྲ་མིན་གྱི་དབུ་ཁྲིད་ལྷན་འཛོམས་ཐོག་རྒྱལ་སྤྱིའི་ཞི་བདེ་ཉིན་མོ་སྲུང་བརྩི་ཞུས་པ་དང་འབྲེལ། འཛམ་གླིང་ཞི་བདེའི་ཆེད་དུ་ཡོངས་ཁྱབ་ཀྱི་འབོད་སྐུལ་བསྒྲགས་གཏམ་ཐོག་ལ་མཚན་རྟགས་ཡང་བཀོད་པ་དང་། ས་གནས་སུ་ཡོད་པའི་བོད་པ་དང་སོག་པོའི་སློབ་ཕྲུག་ཁག་ཅིག་ལ་བཀའ་སློབ་སྩལ་འདུག་ དེ་བཞིན་ཝྲོ་སི་ལོབ་གྲོང་ཁྱེར་ནང་དུ་ས་གནས་ཀྱི་གཞུང་འབྲེལ་མི་སྣ་དང་སློབ་ཕྲུག་སོགས་ལ་བཀའ་སློབ་སྩལ་བ་དང་། བཟོད་བསྲན་དང་འདུམ་འགྲིག་ཞེས་པའི་བརྗོད་གཞིའི་ཐོག་གི་པར་རིས་འགྲེམས་སྟོན་ལ་གཟིགས་ཞིབ་མཛད་ཡོད་པ་རེད། ཆིབས་བསྒྱུར་མཛད་འཕྲིན་དེའི་སྐབས་སུ་རྒྱལ་ས་ཝར་སོ་ནས་པོ་ལན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་ཁག་ཅིག་ཆེད་མངགས་༸གོང་ས་མཆོག་གི་མཇལ་ཁར་བཅར་ཡོད་པ་རེད། ཉེ་ལམ་ཕྱི་ཚེས་16ཉིན་བོད་མིའི་ཆབ་སྲིད་བཙོན་པ་གངས་སྐྱེས་གྲུབ་པ་ལགས་གློད་གྲོལ་བཏང་ཡོད་པ་རེད། རྒྱ་ནག་གཞུང་གིས་རང་ལོ་36ཙམ་ཡིན་པ་ཁོང་ལ་ཕྱི་ལོ་2008ལོའི་བོད་ཀྱི་ཞི་རྒོལ་ཆེན་མོའི་སྐོར་ས་བྱིའི་ཁྲག་དྲི་དམར་པོ་ཟེར་བའི་དེབ་ཅིག་བྲིས་པ་དང་། དམར་རྒོལ་ཚོགས་པ་རྩ་འཛུགས་བྱས་པ་བཅས་ཀྱི་ཉེས་མིང་འོག་ལ་2012ལོར་བྲག་མགོ་ས་གནས་ནས་གློ་བུར་དུ་བཙན་ཁྲིད་བྱས་ཡོད་པ་རེད། དེ་ནས་ཕྱི་ལོ་2013ལོའི་ཟླ་བ་8པའི་ཚེས་པ་1ཉིན་ཉག་ཆུ་རྫོང་ཁྲིམས་ཁང་ནས་བོད་དོན་ལས་འགུལ་སྤེལ་མཁན་དང་དམར་ཆུང་ངོ་རྒོལ་ཚོགས་པ་ཞེས་པ་ཚོགས་མི་ཡང་ཡིན་པའི་ཉེས་འཛུགས་བཀལ་ཏེ། ཁོང་བཙོན་འཇུག་ཁྲིམས་ཆད་བཏང་ནས་གཟའ་འཁོར་སྔོན་མའི་ནང་དུ་གློད་གྲོལ་བྱུང་ཡོད་པ་རེད། རྩ་བའི་གངས་སྐྱེས་གྲུབ་པ་ལགས་ནི་བོད་མདོ་སྨད་མགོ་ལོག་དབལ་ཤུལ་གསེར་རྟའི་དགེ་ཕན་སྡེ་བ་ནས་ཡིན་པ་དང་། གསེར་རྟ་དར་ཚང་དང་རྡོ་ཁོག་གཉན་ལུང་སོགས་སུ་སློབ་གྲྭའི་དགེ་རྒན་གནང་ཞོར་དུ་དཔེ་དེབ་རྩོམ་སྒྲིག་ཡང་གནང་གི་ཡོད་པ་རེད་འདུག། གཟའ་འཁོར་འདིའི་ནང་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་གཉིས་པ་དབུ་འཛུགས་གནང་ཡོད་པ་རེད། གྲོས་ཚོགས་ཚོགས་དུས་གཉིས་པ་འདི་བཞིན་ཕྱི་ཚེས་20ནས་29བར་ལས་ཉིན་དགུའི་རིང་འཚོགས་ཀྱི་ཡོད་པ་རེད། སྤྱིར་སྤྱི་ཟླ་9པའི་གྲོས་ཚོགས་ཀྱི་ལས་རིམ་གཙོ་བོ་ནི་བཀའ་ཤག་ནས་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལོ་འཁོར་ལས་བསྡོམས་གྲོས་ཚོགས་སུ་སྙན་སྒྲོན་ཞུ་རྒྱུ་དང་། དེའི་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་བཀའ་ཤག་གི་ལན་འདེབས་གསལ་བཤད་བཅས་གནང་རྒྱུ་དེ་ཡིན་པ་རེད། དེར་བརྟེན་ད་ལན་བོད་མིའི་སྒྲིག་འཛུགས་ལས་ཁུངས་མ་ལག་དང་བཅས་པའི་ཕྱི་ལོ་2015-16ལོའི་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་ཞིབ་བཤེར་གྱི་ལས་དོན་འགྲོ་བཞིན་པ་དང་། ལས་བསྡོམས་ཞིབ་བཤེར་གྱི་ལས་རིམ་ཁག་གི་ནང་བོད་མིའི་སྒྲིག་འཛུགས་ཀྱི་ཆབ་སྲིད་དང་དཔལ་འབྱོར། ཆོས་རིག། ཤེས་ཡོན། སྤྱི་ཚོགས་བདེ་དོན་སོགས་གནད་དོན་ཡོངས་ཀྱི་ཐོག་ཞིབ་བཤེར་གནང་སྟེ། དྲི་བ་དྲིས་ལན་དང་གསལ་བཤད་བཅས་གནང་གི་ཡོད་པ་རེད། གཟའ་མིག་དམར་ཉིན་གྲོས་ཚོགས་དབུ་འབྱེད་འམ་ལས་ཉིན་དང་པོའི་ཐོག་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོ་མཆོག་གིས་ཚོགས་འདུ་དབུ་འཛུགས་ཀྱི་གསུང་བཤད་ནང་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ། རྒྱ་ནག་གཞུང་ནས་འདས་པའི་ལོ་57ལྷག་ཙམ་གྱི་རིང་བོད་དང་བོད་མིའི་ཐོག་མཁྲེགས་བཟུང་ཅན་གྱི་སྲིད་བྱུས་ལག་བསྟར་འོག་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བཞིན་པ་གསལ་པོ་ཡིན་པ་གསུངས་པ་དང་། ཉེ་བའི་ཆར་བོད་ནང་མེ་འཁོར་ལྕགས་ལམ་འཛུགས་སྐྲུན་གྱི་ལས་འཆར་འགྲོ་བཞིན་ཡོད་པས། དེས་མི་འབོར་སྤོ་བཤུད་དང་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་། སྐད་ཡིག། ཁོར་ཡུག་གི་གནས་སྟངས་ཛ་དྲག་ཏུ་འགྲོ་རྒྱུ་ཡིན་པ་གསུངས་ཡོད་པ་རེད། གནས་སྟངས་དེ་ཚོའི་ཐོག་ནས་བོད་ཀྱི་གནད་དོན་ཐོག་ལ་བཟང་ཕྱོགས་ཀྱི་འགྱུར་བ་འགྲོ་རྒྱུའི་རྣམ་པ་གང་ཡང་མཐོང་རྒྱུ་མེད་ཅེས་གསུངས་ཡོད་པ་དང་། མཇུག་ཏུ་ཚོགས་གཙོ་མཆོག་གིས་རྒྱ་ནག་གཞུང་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་ལྷན་དུ་འབྲེལ་མོལ་བསྐྱར་མཐུད་ཡོང་རྒྱུའི་དགོངས་པ་བཞེས་དགོས་རྒྱུ་གལ་ཆེན་པོ་རེད་ཅེས་འབོད་སྐུལ་ཡང་གནང་འདུག། དེ་བཞིན་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་གཞུང་འབྲེལ་མྱ་ངན་གུས་འདུད་ཀྱི་རྗེས་དྲན་གྲོས་ཆོད་གྲོས་འཆར་ཐོག་ལ་བགྲོ་གླེང་ལྷུག་པོ་གནང་སྟེ། དོན་ཚན་བརྒྱད་ཅན་གྱི་གྲོས་ཆོད་ཞིག་སྤྱི་མོས་ཀྱིས་གཏན་འབེབས་གནང་ཡོད་པ་རེད། དེ་བཞིན་ཟླ་བ་འདིའི་ཟླ་འགོ་ཙམ་ལ་ཡུན་རིང་ནད་མནར་རྐྱེན་པས་དགོངས་པ་རྫོགས་པའི་མདོ་སྨད་སྤྱི་འཐུས་ཟུར་པ་བསྟན་འཛིན་མགོན་པོ་མཆོག་ལ་གཞུང་འབྲེལ་མྱ་ངན་གུས་འདུད་ཞུས་ཡོད་པ་རེད། ང་རྒྱལ་གྲུབ་པ་ཡིན། དབུ་བཞུགས་གནང་རོགས་གནང་། གཞན་ཡང་ད་བར་ལས་ཉིན་བཞིའི་ནང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐར་རྟགས་ཅན་གྱི་དྲིས་ལན་དུ། བོད་ཀྱི་གནད་དོན་དེ་བོད་རྒྱ་ཞི་མོལ་གྱི་ལམ་ནས་སེལ་ཐབས་སུ་རང་ཕྱོགས་ནས་གྲ་སྒྲིག་ཡོད་པ་བསྐྱར་ནན་གྱིས་གསུངས་པ་དང་། དེ་ལྟར་ཡོང་བར་རྒྱ་ནག་གཞུང་གི་འགོ་ཁྲིད་རྣམས་ཀྱི་ཆོད་སེམས་ལ་རག་ལུས་ཡོད་སྐོར་གསུངས་ཡོད་པ་རེད། འཛམ་གླིང་ཡོངས་ནས་འཚེ་མེད་ཞི་བའི་ལམ་ཐོག་རྩ་དོན་རྩོད་མཁན། འབྲེལ་མོལ་བརྒྱུད་བྱས་འབད་བརྩོན་བྱེད་མཁན་གྱི་མང་པོ་ཅིག་གི་རེ་བ་འགྲུབ་ཡོད་ཙང་། ང་ཚོ་ཡིན་པ་ཡིན་ནའི་རེ་བ་འགྲུབ་ཡ་བྱེད་ཀྱི་ཡོད། མཐའ་མ་དེ་ལ་རྒྱ་ནག་འགོ་ཁྲིད་ཚོ་གི་ཆོད་སེམས་ལ་རག་ལུས་བསྡད་ཡོད་རེད་ཅེས་ཞུ་ཡ་ཡིན། ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་བཀའ་ཤག་གི་གསལ་བཤད་ཞིག་གི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་མཁན་ཚོ་ལ་བཀའ་ཤག་གིས་མཐའ་གཅིག་ཏུ་ངོ་རྒོལ་གནང་གི་ཡོད་པ་གསུངས་པ་དང་། དེ་བཞིན་ཕྱི་ལོ་2017དང་ཕྱི་ལོ་2018ལོ་འདི་བཞིན་བོད་ཀྱི་གནད་དོན་ཐད་ལ་གལ་གནད་ཆེ་བའི་ལོ་ཞིག་ཆགས་ཀྱི་ཡོད་སྟབས། འཛམ་གླིང་ཡོངས་ལ་གཞི་རྒྱ་ཆེ་བའི་ལས་འགུལ་སྤེལ་ཏེ། རྒྱལ་སྤྱིའི་ནང་བོད་དོན་གླེང་སློང་དང་རྒྱ་ནག་གི་འགོ་ཁྲིད་གསར་པ་ཚོ་ལ་བོད་ཀྱི་གནད་དོན་དྲན་སྐུལ་བྱ་དགོས་པ་གསུངས་ཡོད་པ་རེད། དེ་སོང་མཐའ་དོན་ཞུ་ཡ་ལ་༸གོང་ས་མཆོག་གི་དབུ་ཁྲིད་འོག་ལ་ང་ཚོ་ག་རེ་གནང་བ་ཡིན་ན་ཡང་ལམ་ལྷོང་འགྲོ་ཡ་གི་རེ་བ་ཡོད་རེད། དེ་མིན་བོད་མིའི་སྒྲིག་འཛུགས་ཀྱི་དབུས་ལས་ཁུངས་མ་ལག་དང་བཅས་པའི་རིམ་པ་བཞིན་ལོ་འཁོར་ལས་བསྡོམས་སྙན་སྒྲོན་དང་དེའི་ཐོག་ལ་ཞིབ་བཤེར་གྱི་ལས་དོན་གནང་དང་གནང་བཞིན་ཡོད་པ་རེད། གཟའ་ཟླ་བའི་སྔ་དྲོར་གནས་ཆུང་སྒྲ་དབྱངས་གླིང་དུ་བཀའ་དྲུང་ཡིག་ཚང་ནས་རྒྱལ་བའི་བསྟན་སྲུང་སྤྲུལ་པའི་ཆོས་སྐྱོང་རྡོ་རྗེ་གྲགས་ལྡན་རྩེ་ཆེན་པོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་དང་འབྲེལ་སྤྱན་འདྲེན་ཞུས་ཡོད་པ་རེད། སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་དབུས་པའི་སྲི་ཞུའི་ལས་བྱེད་སོགས་བཅར་ཡོད་པ་རེད། ཉེ་ལམ་ཕྱི་ཚེས་16་ཉིན་སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པ་ཁག་དང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་། སྐུ་ཚབ་དོན་གཅོད་ལས་ཁུངས། འཛམ་གླིང་ཡུ་གུར་མཐུན་ཚོགས། ཡོ་རོབ་གཞོན་ནུ་ཚོགས་པ་དང་བུད་མེད་ཚོགས་པ་བཅས་མཉམ་འབྲེལ་སྒོ་ནས་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་གདུང་སེམས་མཉམ་སྐྱེད་ཀྱི་ལས་གཞི་རྒྱ་ཆེན་པོ་ཞིག་སྤེལ་ཡོད་པ་རེད། གོམ་བགྲོད་ལས་འགུལ་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་33་པ་དང་བསྟུན། རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་རྒྱ་ནག་གཞུང་གི་དྲག་པོའི་སྲིད་བྱུས་འོག་བོད་དང་ཤར་ཏུར་ཀི་སི་ཐན་གཉིས་ནང་ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པ་དེ་གསལ་སྟོན་ཞུ་ཆེད་དུ་གོ་སྒྲིག་གནང་ཡོད་པ་རེད། ལས་འགུལ་དེའི་ཐོག་ཡོ་རོབ་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཐོ་མཱ་སི་མཱན་མཆོག་གི་སྐུ་ཚབ་དང་། བོད་མིའི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས། འཛམ་གླིང་ཡུ་གུར་མཐུན་ཚོགས་ཀྱི་ཚོགས་གཙོ་ལྕམ་ར་བི་ཡ་ཀ་དིར་ལགས། ཞིང་གཤེགས་སྤྲུལ་སྐུ་བསྟན་འཛིན་བདེ་ལེགས་མཆོག་གི་ཚ་མོ་ཉི་མ་ལྷ་མོ་ལགས། སུད་སི་སྐུ་ཚབ་དོན་གཅོད་དངོས་གྲུབ་རྡོ་རྗེ་ལགས། ཡོ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས། སུད་སི་དང་ལེག་ཏེན་སི་ཏན་བོད་རིགས་ཚོགས་པའི་ཚོགས་གཙོ་བསྟན་འཛིན་སྙིང་པོ་ལགས། རྒྱལ་སྤྱི་བོད་དོན་ལས་འགུལ་ཁང་གི་འཇར་མ་ནི་ཡན་ལག་ནས་སྐུ་ཞབས་ཀའི་མིའུ་ལར་ལགས། དེ་བཞིན་སུད་བོད་མཛའ་འབྲེལ་ཚོགས་པ་ནས་སྐུ་ཚབ་སོགས་མི་སྣ་མང་དག་ཞིག་ཕེབས་པ་དང་། སུད་སི་དང་ཧྥ་རན་སི། འཇར་མ་ནི། སི་པེན། ཨི་ཊ་ལི། ཨོ་སི་ཀྲི་ཡ། དབྱིན་ཡུལ། ནེ་དར་ལེན་སོགས་ཡོ་རོབ་ས་ཁུལ་ནས་བོད་མི་དང་ཡུ་གུར་མི་རིགས་ཁྱོན་1500་ཙམ་མཉམ་ཞུགས་གནང་ཡོད་པ་རེད། ལྷག་པར་དུ་བོད་དོན་རྒྱབ་སྐྱོར་བ་ཅེཀ་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་བློན་གཞོན་པ་དང་ཁོར་ཡུག་བློན་ཆེན་གནང་མྱོང་མཁན་སྐུ་ཞབས་མར་ཊིན་བུར་སིག་མཆོག་དང་། མགྲོན་གྱི་གཙོ་བོར་སུད་སི་གྲོས་ཚོགས་འཐུས་མི་ལྕམ་སྐུ་ལི་ས་མེ་ཛན་ལགས་ཕེབས་གནང་སྟེ་གསུང་བཤད་གནང་བ་དང་། ཁོང་རྣམ་པས་བོད་དང་ཡུ་གུར་གཉིས་ཀྱི་གནས་སྟངས་ལ་ཐུགས་འཚབ་བཏོན་པ་དང་། ལྷག་པར་དུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་ཁོར་ཡུག་གནས་སྟངས་ལ་ཐུགས་འཚབ་ཆེན་པོ་བཏོན་གནང་འདུག། གཟའ་འཁོར་འདིའི་གནས་ཚུལ་གལ་ཆེ་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་ཞིབ་ཕྲ་tibet.net་དང་བོད.asia། ཤིས་ཙང་ཀྲེ་ཡི་org་ཞེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་རབ་གནས་མེ་སྦྲུལ་ལོའི་གྲོ་བཞིན་ཟླ་བ་7་པའི་ཚེས་22་ནས་ཚེས་29་བར་དང་། ཕྱི་ལོ་2116་སྤྱི་ཟླ་9་པའི་ཚེས་23་ནས་29་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། སྤྱི་བཏང་མེ་སྦྲུལ་ལོ་དེ་ལོ་ནག་ཡིན་པས་ལྷ་ཁང་དང་རྟེན་གསར་བཞེངས་བྱེད་པ། ཁང་པ་གསར་རྒྱག་འགོ་འཛུགས་བྱེད་པ། ཁང་རྙིང་བཤིག་གཏོར་བྱེད་པ། བག་མ་གཏོང་ལེན་སོགས་ཆང་སའི་རྟེན་འབྲེལ་བྱེད་པ་ལ་སོགས་པ། ལས་དོན་སོགས་བྱ་བ་གལ་ཆེན་པོའི་རིགས་འགོ་འཛུགས་གནང་མི་རུང་། གལ་སྲིད་མ་བྱེད་ཀ་མེད་ཆགས་ཚེ། ལོ་ནག་གི་ཟློག་ཐབས་སྒྲིབ་གཅོད་རྒྱས་པ་བྱེད་མ་ཐུབ་ཀྱང་། ལོ་ནག་སོགས་ས་བདག་སྤྱིའི་སྒྲིབ་གཅོད་མདོར་བསྡུས་ན། སྐུ་གསུང་ཐུགས་རྟེན་རབ་གནས་དང་ལྡན་པ་བྱིན་ཅན་དང་། གནང་སྐྱེས་རུས་པ་ཁོག་པ་དང་རྨ་བྱའི་མདོངས་སོགས་ལོ་ཐོ་རྒྱས་པའི་མཐའ་མར་རི་མོ་འདི་ཡོད་པས། ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་བཞག་པར་བྱ། ཆོས་སུ་ཏོག་གཟུངས་དང་གནང་སྐྱེས་སྤང་སྐོང་མདོ་ཏིག་སྒྲུབ་པར་བྱ། ཆབ་གསུམ་དང་ཆབ་གཏོར་སྡེ་བརྒྱད་གསེར་སྐྱེམས་ངེས་པར་དུ་གཏོང་། སི་པ་ཧོའི་རྒྱབ་ཡིག་ཀློག། སི་པ་ཧོ་ལས་དོན་འགོ་རྩོམ་སའི་ཕྱོགས་སུ་བསྟན་པའམ་འཆའ་བར་བྱ། ས་ས་སོགས་བདེ་བར་བྱས་ན་ལོ་ནག་གི་ཉེས་པ་ཟློག་ཐུབ་པར་གསུངས། བོད་ཟླ་7་པའི་ཚེས་3་ལ་ཟླ་བ་འདིའི་རང་རྐང་འཆར་རྐང་ཆགས། བོད་ནང་སྟོན་གྱི་འགོ་གང་། ཚེས་19་ནས་ཟླ་བ་ཕྱི་མའི་དབུགས་ཐོབ། བོད་ནང་ཟིལ་བ་དཀར་པོ་འོང་། གྲང་ངར་སྔོན་ཙམ་གྱིས་བོད་ནང་སྟོན་གྱི་གང་། ཚེས་24་ལ་སྟོན་ཉིན་མཚན་མཉམ་པ་ཡིན། གཞན་ཡང་བདུན་ཕྲག་འདིའི་ནང་ཚེས་26་བར་བུམ་སྟོང་ཤར་གྱི་ཕྱོགས་སུ་འཁེལ་གྱི་ཡོད་པ་དང་། ཚེས་27་ནས་བཟུང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་བཞུགས་གྲལ་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ལ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབ་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་པའོ། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་གསལ་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། རང་རང་སོ་སོའི་སྤར་ཁའི་བཟང་ཤིས་ཕྱོགས་ལ་ཁ་གཏད་དགོས་ཀྱི་ཡོད་པས་མཁྱེན་པ་གནང་དགོས། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་22་དང་སྤྱི་ཚེས་23་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་རྒྱུར་བཟང་བ་ཡོད། ཡིན་ན་ཡང་ཚོང་ལས་ཀྱི་རིགས་སོགས་རྒྱུ་ནོར་ཚུར་ལེན་པ་ཚོང་གི་གནམ་སྒོའི་དབུགས་ལག་འཁེལ་བའི་ངན་པས་གནང་རྒྱུ་མེད། གཞན་ཡང་དེའི་ཉིན་ཀླུ་ཐེབས་འཁེལ་བའི་ཀླུ་བསང་དང་ཀླུ་གཏོར་སོགས་ཀླུ་ལ་གསུང་མཆོད་བྱས་ན་བཟང་པོ་ཡོད། བོད་ཚེས་23་ཆད་པའི་ཚེས་24་དང་སྤྱི་ཚེས་24་ཉིན་ཉིན་རྒྱབ་ཆུ་ཚོད་2་དང་སྐར་མ་12་བར་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ཆུ་ཚོད་2་དང་སྐར་མ་12་ཀྱི་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། བོད་ཚེས་25་དང་སྤྱི་ཚེས་25་ཉིན་ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་བར་འབྱུང་འཕྲོད་ངན་པས་གལ་ཆེན་ལས་དོན་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་གནང་རྒྱུ་མེད། ཉིན་རྒྱབ་ཆུ་ཚོད་དང་པོ་དང་སྐར་མ་24་རྗེས་སུ་འབྱུང་འཕྲོད་བཟང་པོ་ཡོད་པས་ལས་དོན་གལ་ཆེ་རིགས་འགོ་འཛུགས་བྱས་པ་ཡིན་ན་བཟང་པོ་ཡོད། བོད་ཚེས་26དང་སྤྱི་ཚེས་26ཉིན་མཇུག་འབྲས་ངན་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་བསྲེག་རྫས་འཁྱེར་བའི་ནད་པར་མེ་རྒྱག་རྒྱུ་དང་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་ཆུ་ཚགས་ཀྱི་ཉེན་མེད་ཐག་རིང་འགྲིམ་འགྲུལ་བྱེད་པར་གཟབ་ནན་ཡོང་བ་ཞུ། བོད་ཚེས་27དང་སྤྱི་ཚེས་27ཉིན་འཕྲོད་སྦྱོར་འབྲིང་ཙམ་ཡིན། ཡིན་ན་ཡང་དེའི་ཉིན་རྒྱ་རྩིས་ཀྱི་ས་བདག་ཡན་གོང་དང་ཉི་ནག་ཆེ་བའི་ལས་དོན་གལ་ཆེའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་པར་ངན་པས་གནང་རྒྱུ་མེད། ལྷག་པར་དུ་ཡང་ཆང་སའི་རྟེན་འབྲེལ་གནང་རྒྱུ་མེད། དེའི་ཉིན་ནས་བཟུང་བུམ་སྟོང་ལྷོ་ཡི་ཕྱོགས་སུ་འཁེལ་གྱི་ཡོད་པས་དགོངས་འཇགས་ཡོང་བ་ཞུ། བོད་ཚེས་28དང་སྤྱི་ཚེས་28ཉིན་རྒྱབ་ཆུ་ཚོད་2དང་སྐར་མ་36བར་མཇུག་འབྲས་བཟང་པོ་ཡོད་པའི་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ཡིན་ན་ཡང་གཟའ་ཡི་རྣམས་ཀྱིས་ཆང་སའི་རྟེན་འབྲེལ་བྱེད་པར་ངན་པས་གནང་རྒྱུ་མེད། ཉིན་རྒྱབ་ཆུ་ཚོད་2དང་སྐར་མ་36གི་རྗེས་སུ་མཇུག་འབྲས་ངན་པ་ཡིན་པས་ལས་དོན་གལ་ཆེའི་རིགས་འགོ་འཛུགས་གནང་རྒྱུ་མེད། བོད་ཚེས་29དང་སྤྱི་ཚེས་29ཉིན་མཇུག་འབྲས་བཟང་པོ་ཡོད་པའི་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་རླུང་རྟའི་དར་ལྕོག་འཛུགས་པ་དང་གློ་བ་སློབ་གཉེར་དང་སྟོན་ཆོས་རྩོམ་པ་སོགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་དེའི་ཉིན་དབུ་ལག་འཁེལ་བའི་རྒྱུ་ནོར་སོགས་ཚུར་སྒྲུབ་པ་དང་ཕར་གཏོང་བ་ངན་པས་གནང་རྒྱུ་མེད། ཡིན་ན་ཡང་ཚེས་ཆ་བཟང་བ་རྣམས་སུ་གལ་ཆེན་ལས་དོན་རིགས་འགོ་བརྩམ་དགོས་ཚེ་ལོ་ནག་གི་ཟློག་ཐབས་གཏོར་བཅོས་ངེས་པར་དུ་གནང་དགོས། གཞན་ཡང་ཚེས་ཆ་གཞན་པའམ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་བརྩམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་བདུན་པར་དེ་རེས་གཟའ་ཟླ་བ་དང་ལྷག་པ་པ་སངས་གསུམ་དར་བའི་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་། དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད།